འོ་ཨ་ནི་ཡང་ངས་དེ་རིང་འདི་ནས་ཚང་མ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡས་དང་། ཨ་ནི་ཡང་དེ་རིང་འདི་ལ་ཁ་ནོ་ད་དེ་འདྲའི་ད་ལྟའི་ཆ་ལ་ཕར་ར་ཤི་ཡ་དང་ཡུཀ་རེན་གྱི་ད་དམག་གི་དེ་རེད་འགྱུར་བ་ཡིན་ན་ར་དེའི་དཀའ་ངལ་དེ་གང་འདྲ་ཅིག་ལ་འགྲོ་གི་ཡོད་རེད་ལབ་མཁན་དེ་སྐོར་ལ་ཨ་ནི་དེ་རིང་བརྙན་ཐུང་45་པ་ཞིག་བཟོས་ན་བསམ་ཟེར་བ། ད་སྤྱིར་བཏང་དེ་གི་བརྙན་ཐུང་45་དེ་མདང་དགོང་བཟོ་ཡས་བསམ་སོང་། ཡིན་ན་ད་དུས་ཚོད་འགྲོ་གལ་མ་བཏང་དེ་འདྲ་བཟོ་ཡས་གལ་བྱུང་མ་སོང་། འོ་དེ་འདྲ་སོང་ཙང་ཨ་ནི་ད་དེ་རིང་འདི་ལ་དེ་འདྲའི་ད་བརྙན་ཐུང་45་པ་དེ་བཟོ་གི་ཡོད་རེད་བ། དེ་བཞིན་ད་དེ་རིང་འདི་ལ་བརྙན་ཐུང་45་ནང་ལ་དེ་འདྲའི་ང་ཚོ་སྐད་ཆ་བཤད་ཡས་ཀྱི་གནད་དོན་ཡིན་ན་ར་ཨ་ནི་ད་དེ་འདྲ་གི་བརྗོད་གཞི་གལ་ཆེ་བ་ཨ་ནི་གསུམ་གྱི་སྐོར་ལ་ཆགས་ཀྱི་ཡོད་རེད་བ། ད་གནད་དོན་དང་པོ་དེ་ག་རེ་སྐོར་ལ་ཆགས་རེད་ཟེར་ན། ད་དེ་སྤྱིར་བཏང་ནམ་རྒྱུན་དུ་ང་ཚོ་བརྙན་ཐུང་ཚང་མ་ནས་བཤད་ཡས་ཀྱི་ཨ་ནི་ད་ད་ལྟའི་ཆ་ལ་ཕར་གནས་ཚུལ་གསར་བ་དང་འགྱུར་བ་གསར་བ་ག་རེ་ཡོད་རེད་ཟེར་བ། ད་ད་ལྟའི་ཆ་ལ་ང་ཚོ་མདང་དགོང་དེ་རིང་ནང་ལ་དེ་འདྲ་གི་འགྱུར་བ་ཡིན་ན་གནད་དོན་གསར་བ་ག་རེ་ཅིག་ཡོད་རེད་ལབ་མཁན་དེ་སྐོར་ལ་ཆགས་ཀྱི་རེད་བ། དེ་བཞིན་ད་གནད་དོན་གཉིས་པ་དེ་ཨ་ནི་ད་དེ་འདྲ་མདང་དགོང་ཚེས་11་ལ་ཨ་ནི་དེ་འདྲ་རྒྱ་གར་གྱི་སྲིད་བློན་མོ་དི་དང་ཨ་ནི་དེ་འདྲ་ཨ་རི་གི་སྲིད་འཛིན་བྷའི་ཌེན་གཉིས་ཀ་ལ་དེ་འདྲ་བྷའི་ཌེན་གཉིས་བར་ལ་དེ་འདྲ་ད་བརྙན་ཐུང་བརྒྱུད་བྱས་ཁོ་གཉིས་ཀྱི་གྲོས་མོལ་ཅིག་བྱས། ཨ་ནི་དེ་གི་གྲོས་མོལ་དེ་དང་ད་གཙོ་བོ་དེ་གང་ལྟར་ད་ཡུཀ་རེན་གྱི་དཀའ་ངལ་དེ་སྐོར་ལ་ཆགས་ཀྱི་ཡོད། འོ་དེ་འདྲ་སོང་ཙང་ཨ་ནི་ཁོ་གཉིས་ཀྱི་གྲོས་མོལ་ནང་ལ་སྐད་ཆ་ག་རེ་བཤད་རེད། ཨ་ནི་དེ་འདྲ་གི་ད་ཁོ་གཉིས་ཀྱི་སྐད་ཆ་དེ་ལ་བརྟེན་བྱས་ཡང་ཕར་འགྱུར་བ་གསར་བ་དང་གནས་ཚུལ་གསར་བ་ག་རེ་ཞིག་འདུག་ལབ་མཁན་དེ་སྐོར་ལ་ཨ་ནི་ད་དེ་རིང་བརྙན་ཐུང་གི་གནད་དོན་གཉིས་པ་དེ་ཆགས་ཀྱི་རེད་བ། དེ་བྱས་ད་གནད་དོན་གསུམ་པ་དེ་ག་རེ་སྐོར་ལ་ཆགས་འདུག་ལབ་ན། ཨ་ནི་ད་ར་ཤི་ཡའི་ངོས་ནས་ཡུཀ་རེན་ལ་དམག་རྒྱག་པ་ལ་བརྟེན་བྱས་ཨ་ནི་ད་ལྟའི་ཆར་ཡུ་རོབ་ནང་ལ་ཡོད་རྒྱུ་གི་རྒྱལ་ཁབ་དེ་འདྲ་ནོར་ཌིག་ལབ་མཁན་དེ་ས་ཆ་དེ་ལ་ཡོད་རྒྱུ་གི་ཨ་ནི་ཧྥིན་ལན་དང་སུའི་ཌེན་ལབ་མཁན་དེ་ཚོ་ཨ་ནི་ནེ་ཊོ་ལ་འཛུལ་གི་ཡིན་ལབ་མཁན་དེ་འདྲ་སྐད་ཆ་ཤུགས་ཆེ་བོ་ཞིག་སླེབས་ཀྱི་ཡོད་རེད། ད་སྤྱིར་བཏང་དེའི་སྒང་ལ་ཁ་སང་སྔོན་མ་ངས་བཤད་དེ་ཡིན་ན་ད་ལྟའི་ཆ་ལ་ད་འཛུལ་ཡས་དེ་རྦད་དེ་ཤུགས་ཆེ་རུ་ཡོད། ཨ་ནི་རྦད་དེ་གང་མགྱོགས་མགྱོགས་འཛུལ་ཡས་ལབ་མཁན་དེ་ཉམས་འགྱུར་ཤུགས་ཆེ་བོ་ཞིག་བསྟན་གྱི་ཡོད་རེད། འོ་དེ་འདྲ་སོང་ཙང་ཨ་ནི་ད་དེ་རིང་བརྙན་ཐུང་གནད་དོན་གསུམ་པ་དེ་ཨ་ནི་གལ་སྲིད་ནེ་ཊོ་ག་ཟེར་ད་སུའི་ཌེན་དང་ཧྥིན་ལན་ལབ་མཁན་དེ་ནེ་ཊོ་ལ་འཛུལ་བ་ཡིན་ན་ཨ་ནི་དེ་གི་ཡུ་རོབ་ལ་ཡང་དཀའ་ངལ་ཅིག་ག་རེ་ཡོད་རེད། ཨ་ནི་དེ་མཉམ་དུ་དེ་ལ་ར་ཤི་ཡའི་ངོས་ནས་ལྟ་སྟངས་ག་རེ་ཡོད་རེད་ལབ་མཁན་དེ་སྐོར་ལ་ཨ་ནི་དེ་རིང་བརྙན་ཐུང་གི་གནད་དོན་གསུམ་པ་དེ་ཆགས་ཀྱི་རེད་བ། དེ་བྱས་ད་དེ་རིང་འདི་ལ་ང་ཚོ་བརྙན་ཐུང་གི་གནད་དོན་དང་པོ་དེ་ཨ་ནི་ད་ལྟའི་ཆ་ལ་ཕར་འགྱུར་བ་གསར་བ་དང་གནས་ཚུལ་གསར་བ་ག་རེ་ཞིག་འདུག་ལབ་མཁན་དེ་སྐོར་ལ་ཆགས་ཀྱི་རེད་བ། ད་ད་ལྟའི་ཆ་ལ་ནི་གང་ལྟར་མདང་དགོང་དེ་རིང་ནང་ལ་དེ་འདྲ་གི་འགྱུར་བ་གསར་བ་དང་གནས་ཚུལ་གསར་བ་ག་རེ་ཞིག་འདུག་ལབ་མཁན་དེ་སྐོར་ལ་ཆགས་ཀྱི་ཡོད། ད་མདང་དགོང་དེ་རིང་ང་ཚོ་ཅིག་ཕར་ལྟ་ག་འགྲོ་བ་ཡིན་ན་ཨ་ནི་ད་ཁ་སང་སྔོན་མ་ལ་གཅིག་པ་གཅིག་རྐྱང་ད་ལྟའི་ཆ་ལ་ད་ཤར་ཡུཀ་རེན་ནང་ལ་ད་ར་ཤི་ཡའི་དམག་མི་དང་ཨ་ནི་ཡུཀ་རེན་དམག་མི་གཉིས་ཕར་འཛིང་བསྡད་རེད་བ། ད་སྤྱིར་བཏང་ད་ལྟའི་ཆ་ལ་དེ་འདྲ་ཨ་རི་གི་གསང་བའི་ལས་ཁུངས་དང་ཁོ་ཚོ་གི་སྙན་ཐོ་ག་རེ་བཏིང་གི་རེད་ཟེར་ན། ད་ད་ལྟའི་ཆ་ལ་ར་ཤི་ཡའི་ངོས་ནས་ཡུཀ་རེན་ཤར་ལ་དམག་དེ་ཤུགས་ཆེ་བོ་རྒྱག་གི་ཡོད་བ། ཨ་ནི་དེ་ལ་དམག་མི་མང་རུ་བཏང་ངས་ཨ་ནི་མཚོན་ཆ་ཚོ་དང་ཞེ་དྲག་ཚ་རུ་བཏང་ངས་ད་ལྟའི་ཆ་དེ་འདྲའི་ལས་འཆར་ཤུགས་ཆེ་བོ་ཞིག་སྤེལ་གི་འདུག་ཟེར་ལབ་ཀྱི་ཡོད་རེད་བ། ད་དེ་དེ་འདྲ་གི་འགྱུར་བ་ཡོང་སྟངས་དང་དེ་ཚོ་ལ་ཅིག་ལྟ་བྱས་ཡང་ང་ཚོ་ག་རེ་གོ་ཚོད་རེད་ཟེར། ཨ་ནི་ཁ་སང་སྔོན་མ་པུ་ཏིན་ངོས་ནས་ད་དེ་འགྱུར་བ་ག་རེ་བྱས་ནས་འགྱུར་བ་བཏང་རེད། འགྱུར་བ་ག་རེ་བཏང་ཟེར། ཨ་ནི་ད་ལྟ་ཡུཀ་རེན་གྱི་རྒྱལ་ས་ཀིབ་ཕྱོགས་ལ་ཡོད་རྒྱུ་གི་ར་ཤི་ཡའི་དམག་མི་ཚང་མ་ཕྱིར་འཐེན་བྱས་རྗེས་ཨ་ནི་ད་ལྟའི་ཆ་ལ་ཤར་ལ་དེ་འདྲ་གི་ཤུགས་ཆེ་བོ་རྒྱག་གི། ད་ཨ་ནི་ཤར་ལ་ག་རེ་བྱས་ནས་རྒྱག་གི་ལབ་མཁན་དེ་ང་ཚོ་ཏོག་ཙམ་གོ་ཚོད་འདུག་བསམ་འདུག་རེད་བ། ད་དེ་ག་རེ་ཟེར། ཨ་ནི་ཁ་སང་སྔོན་མ་པུ་ཏིན་ངོས་ནས་གང་ལྟར་ཡུཀ་རེན་ལ་དམག་བརྒྱབ་བྱས་ཨ་ནི་གང་ལྟར་ཁོ་རང་གི་ཕར་འཆར་གཞི་ཞིག་སྒྲུབ་དགོས་ཡོད་རེད་བ། ད་དེ་ཁོང་ཚོ་གི་ཕར་འཆར་གཞི་གང་འདྲ་བཏིང་ཡོད་རེད་ཟེར། ཨ་ནི་ད་ཡུཀ་རེན་གྱི་རྒྱལ་ས་ཀིབ་དེ་ཨ་ནི་ར་ཤི་ཡའི་ངོས་ནས་ཆུ་ཚོད་72་ལ་ཟེར་གི་ཁོ་ཚོས་འཆར་གཞི་བཏིང་བཞག་ལབ། ད་ཆུ་ཚོད་72་ལ་རེད་བ། ཨ་ནི་ཆུ་ཚོད་74་ནང་ལ་ཨ་ནི་ཁོ་ཚོ་གི་ཡུཀ་རེན་གྱི་རྒྱལ་ས་ཀིབ་ཟ་ད་དོ་དོ་ཀིབ་དེ་མཐའ་སྐོར། ཨ་ནི་དེ་ནང་ལ་དང་པོ་ཀིབ་ནང་ལ་ཡོད་རྒྱུ་དེ་འདྲ་ད་ང་ཚོ་གཞུང་གི་ལས་ཁུངས་གལ་ཆེ་བོ་མང་པོ་ཞེ་པོ་ཅིག་རེད་བ། འོ་དེ་ཚོ་ཚང་མ་ར་ཤི་ཡའི་དམག་མིས་ཟ། ཨ་ནི་དེའི་རྗེས་ལ་ད་དེ་གི་ཀིབ་ནང་ལ་ཡོད་ད་ཡུཀ་རེན་གྱི་བདེ་སྲུང་ད་གི་ཚོགས་པ་ཡིན་ན་དེ་ཚོ་བདེ་སྲུང་གི་གཞུང་གལ་ཆེ་ཤོས་དེ་ཁོང་ཚོ་གིས་ཟ་ཡས་རེད་བ། ཨ་ནི་དེ་གི་རྗེས་ལ་ད་གང་ལྟར་ཕར་སྲིད་འཛིན་འགྱུར་བ་ག་འདྲ་བཏང་འདུག་ཨ་ནི་དེ་འདྲའི་སྲིད་གཞུང་དེ་འགྱུར་བ་ག་འདྲ་བཏང་འདུག་ལ། འོ་དེ་འདྲ་གི་འཆར་གཞི་ཅིག་བཏིང་བྱས་ཁོང་ཚོ་དེ་དམག་དེ་ཁ་སང་བརྒྱབ་བཞག་ལ་རེད་བ། ད་ཡིན་ན་ཁ་སང་འཆར་གཞི་བཏིང་ག་ནང་ལ་ཅིག་གས་འགྲོ་ཡ་མ་རེད། གང་ལྟར་ཡུཀ་རེན་ངོས་ནས་ཤུགས་ཆེ་བོ་ཞེ་པོ་ཅིག་བཀག་སོང་། ཨ་ནི་གང་ལྟར་ཕར་ད་དམག་ག་ཚོད་བརྒྱབ་བསྡད་པ་ཡིན་ན་གང་ལྟར་ཅིག་ཐོབ་ཀྱི་ཡོད་མ་རེད། ད་ཁོ་རང་ཚོ་བསམ་པ་ནང་ལ་ཅིག་ལེགས་གྲུབ་རྩ་བ་ནས་ཡོང་གི་ཡོད་མ་རེད། ད་ལེགས་གྲུབ་མ་ཡོང་བ་ཙམ་ཞིག་མ་ཡིན་པ་ཨ་ནི་དེ་གི་དེའི་ཁྲོད་ནས་ཨ་ནི་ར་ཤི་ཡ་ལ་གྱོང་གུན་ཞེ་པོ་ཕོག་གི་ཡོད་རེད། ད་དཔལ་འབྱོར་སྒང་ནས་ཡིན་ན་ར་ཨ་ནི་མི་མང་པོ་ཤི་འགྲོ་ཡག་དེར་དཀའ་ངལ་ཤུགས་ཆེ་བོ་ཡོད་པ་སོང་ཙང་ཨ་ནི་པུ་ཏིན་ངོས་ནས་དེ་ནི་ཕྱིར་འཐེན་བྱས་རྗེས་ཨ་ནི་ད་ལྟ་དེ་གི་ད་ཤར་ཡུཀ་རེན་ལ་རྒྱག་ཡ་དེ་འདྲའི་འཆར་གཞི་ཞིག་བཏིང་ཡོད་རེད་བ། ད་དེ་སྤྱིར་བཏང་པུ་ཏིན་ཡིན་ན་ར་ཨ་ནི་ར་ཤི་ཡའི་ངོས་ནས་འགྲེལ་བཤད་ག་རེ་བརྒྱབ་རེད་ཟེར། ཨ་ནི་ང་ཚོ་ཡི་དམག་རྒྱག་གི་འཆར་གཞི་དང་པོ་དེ་ལེགས་གྲུབ་བྱུང་སོང་ལབ། ད་དང་པོ་ག་རེ་བྱས་ཟེར། ཨ་ནི་ད་ལྟ་ཡུཀ་རེན་གྱི་ནུབ་ནས་མར་བརྒྱབ་བྱས་ཨ་ནི་ཀིབ་ལ་དམག་རྒྱག་དུས་ཚང་མ་ང་ད་ལེགས་གྲུབ་བྱུང་སོང་ཟེར་སྐད་ཆ་བཤད་ཡོད། ད་སྤྱིར་བཏང་ལེགས་གྲུབ་གས་བྱུང་ཡོད་མ་རེད། དེ་ང་ཚོ་མགོ་ཚོས་རེད་བ། ད་ང་ཚོ་གི་འཆར་གཞི་གཉིས་པ་དེ་ཨ་ནི་ད་ལྟ་ཤར་ཡུཀ་རེན་ལ་རྒྱག་ག་ཡིན་ཟེར་ཁོ་ཚོ་སྐད་ཆ་དེ་བཤད་ཀྱི་ཡོད་རེད་བ། ད་ད་ལྟའི་ཆ་ལ་དེ་འདྲའི་ཆབ་སྲིད་མཁས་དབང་དང་མང་པོ་ཞིག་ག་རེ་ལབ་རེད་ཟེར། ཨ་ནི་ད་དེ་པུ་ཏིན་གྱི་འགྱུར་བ་བཏང་གི་རྒྱུ་མཚན་གཙོ་བོ་ག་རེ་ཐུག་རེད་ཟེར། ཨ་ནི་ད་ད་ལྟའི་ཆ་ལ་ར་ཤི་ཡའི་ངོས་ནས་ཡུཀ་རེན་ལ་དམག་རྒྱག་ག་དེ་གིས་ཨ་ནི་ཁོ་ཚོའི་ཐོག་མའི་འཆར་གཞི་ལྟར་འགྲོ་གི་ཡོད་མ་རེད། དེ་ལས་ལྡོག་སྟེ་ཨ་ནི་ཁོ་ཚོ་ལ་དཀའ་ངལ་ཤུགས་ཆེ་རུ་འགྲོ་བ་དང་ཨ་ནི་ཁོ་ཚོ་ལ་གྱོང་གུན་ཞེ་པོ་ཐེབས་ཀྱི་ཡོད་རེད། ད་ཁོ་ཚོ་དམག་ཤོར་གྱི་ཡོད་རེད་ཕར། དེ་འདྲ་སོང་ཙང་ཨ་ནི་གང་ལྟར་དེ་མུ་མཐུད་དམག་རྒྱབ་བསྡད་པ་ཡིན་ན་ཨ་ནི་ར་ཤི་ཡ་ཤོར་ཡ་གི་ཉེན་ཁ་ཞེ་པོ་ཡོད་ལ། ད་དོ་དོ་ཤོར་ཡ་ཁ་སང་ཐེངས་མ་གཅིག་ཤོར་རོ་ཁ་སང་མ་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་གལ་སྲིད་དམག་དེ་ཤོར་བ་ཡིན་ན་ཨ་ནི་ར་ཤི་ཡའི་མི་མང་ག་ཚོད་ངོ་ཚ་བོ་ཆགས་ཀྱི་རེད་བ། ཨ་ནི་ར་ཤི་ཡ་ལབ་མཁན་དེ་ག་ཚོད་ད་ཕེ་ག་ད་ང་ཚོ་རྡོག་རྡོག་ཤོད་ན་ཞབས་འདྲེན་ག་ཚོད་བཞག་གི་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་དེ་འདྲས་ཀྱི་ད་ཞབས་འདྲེན་བཞག་ཡ་ད་ཨ་ནི་ངོ་ཚ་བོ་ལབ་མཁན་ཐད་ཀར་དེ་དྲི་བ་དེ་སུ་ལ་སླེབས་ཀྱི་རེད་ཟེར་ན་ཨ་ནི་པུ་ཊིན་ལ་སླེབས་ཀྱི་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་དེ་འདྲས་ཀྱི་ད་ངོ་ཚ་བོ་ཞིག་དང་དེ་འདྲས་ཀྱི་ཞབས་འདྲེན་ཅིག་མ་བཞག་ཆེད་དུ་ཨ་ནི་པུ་ཊིན་གྱིས་དེ་ཐབས་ཇུས་བཏང་བྱས་ཐབས་ཇུས་དེ་འགྱུར་བ་བཏང་བྱས་ཨ་ནི་ཤར་ཡུཀ་རེན་ལ་དམག་རྒྱག་འགོ་བཙུགས་རེད་ལབ་རེད་བ། ད་རྡོག་རྡོག་ག་ལབ་ཟེར་ན་ཨ་ནི་དེ་འདྲས་ཀྱི་ད་ཕེ་ཞབས་འདྲེན་ཅིག་དང་ངོ་ཚ་བོ་ཆགས་ན་ཐད་ཀར་པུ་ཊིན་ཁོ་རང་གི་རྐུབ་བཀྱག་དེ་ལ་ཉེན་ཁ་ཞེ་པོ་འཕྲད་ཀྱི་ལབ་རེད་བ། ག་རེ་ཟེར་ན་མི་མང་ད་ཕེ་ཁོ་རང་བཞིན་གྱི་དྲི་བ་སླེབས་ཀྱི་རེད་བ། ཨ་ནི་ར་ཤི་ཡའི་ངོས་ནས་ངོ་ཚ་བོ་དང་ཞབས་འདྲེན་དེ་འདྲ་བཞག་བཞག་ཟེར་སླེབས་ཡོད་ག་སོང་ཨ་ནི་ཐད་ཀར་ཕེ་དེ་གི་ལས་ཀ་བྱེད་མཁན་དང་དེ་ཚོ་ལ་ཁོ་དཀའ་ངལ་ཤུགས་ལས་ཀ་བྱེད་མཁན་དང་དེ་གི་འཆར་གཞི་འདིང་མཁན་ལ་ཁོ་ལ་ཐད་ཀར་དྲི་བ་དེ་སླེབས་ཀྱི་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་དེ་འདྲས་ཀྱི་དཀའ་ངལ་ཞིག་མ་ཡོང་བ་ཆེད་དུ་ཨ་ནི་པུ་ཊིན་གྱིས་ནས་དེ་འགྱུར་བ་བཏང་བྱས་ཨ་ནི་ད་ལྟའི་ཆ་ལ་ཤར་ཡུཀ་རེན་ལ་དམག་རྒྱག་གི་ཡོད་རེད་ལབ་རེད་བ། ད་ག་རེ་ཟེར་ན་གལ་སྲིད་ཤར་ཡུཀ་རེན་ནང་ལ་དམག་བརྒྱབ་བྱས་ཨ་ནི་ཕེ་ཅིག་ཐོབ་པ་ཡིན་ན་ཨ་ནི་ཡང་པུ་ཊིན་ལ་ཅིག་བསྟན་བྱེད་ཡ་རེད་བ། ད་མི་མང་ལ་ཨ་ནི་ང་ཚོ་ཡུཀ་རེན་ལ་དམག་བརྒྱབ་ཡིན། ཨ་ནི་ང་ཚོ་ཡི་གང་ལྟར་རྒྱལ་ཁ་དེ་འདྲ་ཅིག་བླངས་ཡིན། ཨ་ནི་ང་ཚོ་ད་ཤར་ཡུཀ་རེན་ལ་ཡོད་རྒྱུ་ང་ཚོ་ར་ཤི་ཡའི་སྐད་རྒྱག་མཁན་དང་ད་རྡོག་རྡོག་ང་ཚོ་ར་ཤི་ཡའི་མི་རིགས་གཅིག་པ་ལ་ཨ་ནི་ང་ཚོ་ར་ཤི་ཡའི་ངོས་ནས་རོགས་པ་བྱས་བྱས་ཨ་ནི་ཁོང་ཚོ་རང་བཙན་ས་ཁུལ་ཟེར་ཡིན་ལབ་མཁན་དེ་འདྲ་གི་ཕེ་འབྲས་བུ་འདྲ་བོ་ཅིག་བསྟན་ཡིན་པ་ན་ཡང་ཏིག་ཁོ་བསྟན་ཡིན་པ་ཡིན་ན་ཡང་ཏིག་ག་ལབ་རེད། ད་དེ་པུ་ཊིན་ཡིན་ན་ཁོ་རྐུབ་བཀྱག་དེ་སྒང་ལ་བསྡད་ཐུབ་ཡ་ལ་ཡང་ཁོ་ཏིག་ཁྱད་པར་ཅིག་བཟོ་ཡོད་སོང་ཙང་ཨ་ནི་ད་ལྟའི་ཆ་ལ་པུ་ཊིན་ཡིན་ན་དེ་འདྲ་གི་འཆར་གཞི་ཞིག་བཏིང་བཞག་ལབ་ཀྱི་རེད་བ། འོ་དེ་འདྲ་སོང་ཙང་ད་དེ་སྤྱིར་བཏང་གི་ད་ལྟའི་ཆ་ལ་ཕེ་ག་ལབ་ད་ཐབས་ཇུས་འགྱུར་བ་བཏང་སྟངས་དང་དེ་འགྱུར་བ་བཏང་གི་དེ་འདྲའི་རྒྱུ་མཚན་གཙོ་བོ་དེ་འདྲ་ཅིག་ཆགས་ཀྱི་རེད་བ། དེ་བྱས་ན་ད་ད་ལྟ་ང་ཚོ་ཕེ་ད་ལྟའི་ཆ་ལ་ཕེ་ཤར་ཡུཀ་རེན་ནང་ལ་འཛིང་ཡས་དང་དེ་གང་འདྲ་ཞིག་གནས་སྟངས་དེ་གང་འདྲ་ཞིག་ལྟ་བ་ཡིན་ན། ཨ་ནི་ད་ལྟའི་ཆ་ལ་ད་དེ་གི་ཡུཀ་རེན་གྱི་སྲིད་འཛིན་ཁོ་རང་ངོས་ནས་ད་དེ་འདྲའི་ད་ལྟ་སྐད་ཆ་ཞིག་བཤད་རེད་བ། ད་དེ་ག་རེ་ཟེར་ན་ད་དེ་གི་ཨལ་ཇི་ཛེ་ར་ལབ་མཁན་དེ་འདྲ་གི་ད་གསར་འགྱུར་དཔེ་སྐད་གྲགས་ཚ་བོ་ཞེ་པོ་ཅིག་རེད་བ། ད་ཚད་དང་ལྡན་པའི་གསར་འགྱུར་ཆགས་ཀྱི་ཡོད། ཨ་ནི་ཁོང་ཚོ་གི་དེ་འདྲའི་ད་གསར་འགྱུར་གྱི་ཉག་ཅིག་ཨ་ནི་ད་ལྟ་ཡུཀ་རེན་གྱི་སྲིད་འཛིན་ལ་བཅར་འདྲི་བྱས་རེད་བ། ཨ་ནི་བཅར་འདྲི་བྱས་ཡོད་སྐབས་སུ་ཨ་ནི་སྲིད་འཛིན་ངོས་ནས་ག་རེ་ལབ་ཀྱི་རེད་ཟེར་ན་ད། ད་ལྟའི་ཆ་ལ་ར་ཤི་ཡའི་སྲིད་འཛིན་པུ་ཊིན་ལ་བློ་ཁོག་མི་འདུག་ལབ། ག་རེ་བློ་ཁོག་མི་འདུག་ལབ་ན་ཨ་ནི་ད་ར་ཤི་ཡའི་དམག་ཤོར་ར་ལབ་མཁན་དེ་ཁས་ལེན་ཐུབ་ཀྱི་བློ་ཁོག་དེ་མི་འདུག་ལབ། ད་རྡོག་རྡོག་དམག་ཤོར་ར་ར་ད་རྡོག་རྡོག་ད་ལྟ་ཡུཀ་རེན་གྱི་རྒྱལ་ས་ཀིབ་ལབ་མཁན་དང་དེའི་སྐོར་ལ་ད་ལྟ་ར་ཤི་ཡས་ཁས་ཟ་ཐུབ་ཡ་མ་རེད་བ། ཨ་ནི་དེ་གཅིག་པུ་མ་རེད། ད་ལྟ་བར་དུ་གང་ལྟར་ཟླ་བ་གཅིག་ལ་དམག་རྒྱག་ནས་ད་གས་རྒྱལ་ཁ་ཞིག་གས་ཐོབ་ཡ་མ་རེད། ཨ་ནི་དམིགས་བསལ་གྱི་དེ་འདྲའི་ཡུཀ་རེན་གྱི་ས་ཆ་གལ་ཆེ་བོ་ཞིག་ད་ལྟ་ར་ཤི་ཡས་ཁས་ཟིན་ཐུབ་ཡ་མ་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ད་ལྟ་ཛེ་ལན་སི་ཀི་ངོས་ནས་ག་རེ་ལབ་རེད་ཟེར་ན་ཨ་ནི་ད་ལྟ་པུ་ཊིན་ལ་བློ་ཁོག་མི་འདུག་ལབ། ད་དམག་ཤོར་སོང་ལབ་མཁན་དེ་ཁས་ལེན་བྱེད་ཀྱི་རེད་བ། དེ་གཅིག་རེད་བ། ཨ་ནི་དེ་མཉམ་དུ་ད་ལྟ་དེ་གི་ཛེ་ལན་སི་ཀི་ངོས་ནས་ག་རེ་ལབ་ཀྱི་རེད་ཟེར་ན་ད། ད་ལྟའི་ཆ་ལ་སྤྱིར་བཏང་ད་ལྟ་ར་ཤི་ཡའི་དམག་མི་ཚང་མ་ཨ་ནི་ད་ལྟ་ཡུཀ་རེན་གྱི་རྒྱལ་ས་ཀིབ་ནས་ཕྱིར་འཐེན་བྱས་པ་ཡིན་ན་ཡང་གང་ལྟར་མ་འོངས་པ་100%ང་ཚོ་ལ་ཉེན་ཁ་ཤུགས་ཆེ་བོ་ཡོད་ལབ། ད་དེ་ཉེན་ཁ་ག་རེ་ལབ་ན་ཨ་ནི་ད་གལ་སྲིད་ར་ཤི་ཡའི་ངོས་ནས་ཨ་ནི་ཤར་ཡུཀ་རེན་ལ་དམག་ཤུགས་ཆེ་བོ་ཞིག་བརྒྱབ་བྱས་ཨ་ནི་ཕ་གིར་རྒྱལ་ཁ་རོགས་ཞིག་ཐོབ་པ་ཡིན་ན་ཨ་ནི་དེ་གི་ཐད་ཀར་ཡང་ཁོ་ཚོ་གི་སྒོ་ནས་ང་ཚོ་རྒྱལ་ས་ཀིབ་ལ་དེ་འདྲའི་ཕེ་ཡང་ག་རེ་འཇིགས་སྣང་སྤྲད་ན་ཡང་ཕེ་བཙན་འཛུལ་བྱེད་ཀྱི་ཉེན་ཁ་ཡོད་རེད། ད་ལྟའི་ཆ་ལ་ཛེ་ལན་སི་ཀི་གིས་ལབ་བསྡད་ཀྱི་རེད་བ། ཨ་ནི་དཔེར་ན་ཆ་བཞག་ན་ད་དེ་གི་ག་རེ་ཟ། པུ་ཊིན་ངོས་ནས་ད་ག་རེ་ཐབས་ཇུས་གཉིས་པ་བཏང་ཡ་དང་དེ་ལ་ཁོ་ཡིས་ག་ཚོད་ཀྱི་དོ་སྣང་བྱེད་ཀྱི་ཡིན་མིན་ལྟ་དང་ད་ལྟའི་ཆ་ལ། ད་ལྟ་ར་ཤི་ཡའི་ངོས་ནས་ད་དེ་དམག་དཔོན་ཁོ་རང་འགྱུར་བ་བཏང་ཤག་ལབ་རེད་ད། ཁ་སང་ཉི་མ་ད་ཀིབ་ཕྱོགས་ལ་བཏང་རྒྱུ་གི་དམག་དཔོན་དང་ཨ་ནི་ད་ལྟ་དེ་ད། ཤར་ཡུཀ་རེན་ལ་བཏང་རྒྱུ་དེ་དམག་དཔོན་ནང་ལ་འགྱུར་བ་བཏང་ཤག་ལབ་རེད་བ། ཨ་ནི་ད་ལྟའི་ཆ་ལ་དེ་འདྲ་ད་ཤར་ཡུཀ་རེན་ནང་ལ་དམག་རྒྱག་སྐབས་སུ་ཕེ་ཁོ་ཚོ་དམག་དཔོན་གསར་བ་ཞིག་བདམས་ཡོད་རེད། ད་ཁོ་ཡི་མིང་ལ་ད་ཨེ་ལེག་ཛན་ཌར་ག་རེ་ཅིག་ལབ་ཀྱི་འདུག་རེད་བ། ཨ་ནི་དེ་གི་དམག་དཔོན་དེ་རྦད་དེ་མི་བསད་ཐུབ་པ་ལ་ཡང་རྦད་དེ་འཛེམ་འཛེམ་སྤུ་ཙམ་མེད་རྒྱུ་དཔེ་ཞེད་སྣང་ཚ་བོ་ཡིན་རྒྱུ་དེ་འདྲ་ཅིག་ཡིན་ས་རེད་བ། འོ་དེ་འདྲ་གི་འཆར་གཞི་ཅིག་བཏིང་བྱས་ད་ལྟའི་ཆ་ལ་ཁོ་ཚོ་གི་ད་ཤར་ཡུཀ་རེན་ལ་དེ་ཁོ་ཚོ་གི་ད་ད་ལྟའི་ཆ་ལ་འཛིང་བསྡད་ཀྱི་རེད་བ། ད་ཡིན་ན་ང་ཚོ་གནས་ཚུལ་གནད་འགག་ཞིག་ག་རེ་གོ་ཚུལ་འདུག་ལབ་ན་ཨ་ནི་ད་ད་ལྟ་ར་ཤི་ཡའི་དམག་མི་ཁོ་རང་ངོས་ནས་ད་དེ་ཁ་ལོ་ད་ཁས་ལེན་ཡིན་ན་དེ་འདྲ་ཅིག་བྱེད་ཀྱི་རེད། ད་དེ་ག་རེ་བྱེད་རེད་ཟེར་ན་ད་ཡུཀ་རེན་གྱི་དམག་མི་དཔེ་ཞེད་སྣང་ཚ་བོ་ཡོད་བ། ཨ་ནི་དེ་ལས་སླ་བོ་ཞིག་ཕེ་ཁོ་ཚོ་ཏག་ཏག་བཟོ་ཐུབ་མེད་བ། ད་ཨ་ནི་ར་ཤི་ཡའི་དམག་མི་ཁོ་རང་སྐད་ཆ་བཤད་ཡོད་རེད། ཁོ་ཚོ་བཅར་འདྲི་བྱེད་རྒྱུ་རེད་བ། ཨ་ནི་ཁོ་ཚོ་ག་ལབ་འདུག་ཟེར་ན་ད་ལྟའི་ཆ་ལ་ཡུཀ་རེན་གྱི་དམག་མི་ང་ཚོ་གི་བསམ་པ་ནང་ལྟར་མི་འདུག་དཔེ་ཞེད་སྣང་ཚ་བོ་འདུག་ཨ་ནི་ཁོ་ཚོ་རྦད་དེ་སྦྱོང་བརྡར་ཞེ་པོ་སྤྲད་ཤག་ཟེར་བ། ཨ་ནི་ཁོ་ཚོ་ལ་དེ་འདྲའི་ནེ་ཊོ་གི་ངོས་ནས་སྦྱོང་བརྡར་ཞེ་པོ་ཅིག་སྤྲད་ཤག་ཟེར་དེ་འདྲའི་སྐད་ཆ་ཅིག་ར་ཤི་ཡའི་དམག་མི་བཤད་ཡོད་རེད་བ། འོ་ད་དེ་གི་ཐད་ཀར་རྡོག་རྡོག་ག་རེ་བསྟན་ཟེར་ན་ད་ལྟ་གི་ཡུཀ་རེན་དམག་མི་དེ་ཨ་ནི་སྔོན་མ་གི་2014གི་ཡུཀ་རེན་དམག་མི་འདྲ་བོ་ཡོད་མ་རེད། ད་ད་ལྟ་གི་ཡུཀ་རེན་དམག་མི་དེ་སྦྱོང་བརྡར་ཞེ་པོ་སྤྲད་རྒྱུ། ཨ་ནི་སྦྱོང་བརྡར་དེ་དང་གང་ལྟར་ཕེ་གནས་སྟངས་ཡིན་ན་རེད། ད་ག་རེ་ཅིག་ལ་ཡང་ཁོ་ཚོ་གི་ད་དེ་ཕེ་འགྲོ་ཐུབ་མཁན་དམག་རྒྱག་ཐུབ་མཁན་འོ་དེ་འདྲ་གི་དམག་མི་ཞིག་ཡོད་ད་ལྟའི་ཆ་ལ་ཁོ་གསལ་བོ་གསལ་རྐྱང་ཞིག་ཆགས་ཀྱི་འདུག་རེད་བ། ད་སྤྱིར་བཏང་འདི་ད་གསལ་བོ་ཆགས་ཡོད་རེད། ཁ་སང་སྔོན་མ་ད་ཟླ་བ་གཅིག་རིང་ལ་ཨ་ནི་ར་ཤི་ཡའི་དམག་མི་དང་ཡུཀ་རེན་དམག་མི་ལ་འཛིང་བྱས་ཨ་ནི་ར་ཤི་ཡ་ལ་ཁེ་ཁུ་ཐོབ་མ་སོང་བ། མ་ཐོབ་ཚབ་དེ་ལ་ཨ་ནི་ཁོ་ཚོ་ཕར་ཕྱིར་འཐེན་བྱེད་དགོས་བྱུང་སོང་རེད་བ། འོ་དེ་འདྲ་སོང་ཨ་ནི་ད་ལྟའི་ཆ་ལ་གང་ལྟར་དེ་འདྲས་ཀྱི་ད་ཡུཀ་རེན་གྱི་དམག་མི་ཞེད་སྣང་ཚ་བོ་དང་དེ་འདྲ་ཅིག་ད་ལྟའི་ཆ་ལ་ཆགས་བསྡད་འདུག་རེད་བ། དེ་གཅིག་བྱས་ཨ་ནི་ད་དེ་མཉམ་དུ་ད་ག་རེ་ཟེར་དེ་ད་དུང་ད་དེར་ཤ་འོ་ད་ཨ་ནི་ད་ད་ལྟའི་ཆ་ལ་གང་ལྟར་དེ་ཕེ་ད་གནས་ཚུལ་གསར་བ་དང་འགྱུར་བ་གསར་བ་དེ་འདྲ་ཅིག་ཆགས་བསྡད་འདུག་རེད་བ། ད་དེ་གི་ ཡུཀ་རེན་ཁོ་རང་ཁྱོན་ཡོངས་ནང་ལ་ཡིན་ན་ར། ཨ་ནི་ད་གལ་ཆེ་ཤོས་ད་དེ་གི་ཡུཀ་རེན་ཤར་ལ་ག་འདྲ་འཛིན་གྱི་རེད་ལབ་མཁན་དེ་འདྲ་ཅིག་ཆགས་བསྡད་ཤག་རེད་བ། ཨ་ནི་དེ་མཉམ་ད་ལྟའི་ཆ་ལ་ར་ཤི་ཡའི་ངོས་ནས་ད་ཡུཀ་རེན་ཤར་གཅིག་པུ་མ་ཡིན་པ། ཨ་ནི་ཡུཀ་རེན་ལྷོ་ལ་ཡ་ཁོ་ཚོ་འཛུལ་བའི་ཐབས་ཤེས་བྱས་ནས་ད་ལྟ་དེ་གི་ཡུཀ་རེན་གྱི་ལྷོ་ལ་ཡོད་རྒྱུ་གི་དེ་འདྲའི་གྲོང་ཁྱེར་མ་རི་ཡ་པུལ་དེ་ཚོ་ད་ལྟ་འགོ་ནས་གཏོར་སྐྱོན་བཏང་ཡ་ད་ལྟའི་ཆ་ལ་ཆགས་བསྡད་འདུག་རེད་བ། ད་ཁོ་ཚོ་གི་འཆར་གཞི་དེ་ག་རེ་ཟེར། ཨ་ནི་གལ་སྲིད་མ་རི་ཡ་པུལ་ལབ་མཁན་གྱི་གྲོང་ཁྱེར་དེ་གཅིག་ར་ཤི་ཡའི་ངོས་ནས་ཚང་མ་ཟ་ཐུབ་པ་དང་། ཨ་ནི་ར་ཤི་ཡའི་དེ་ཚུར་ལེན་ཐུབ་པ་ཡིན་ན། ཨ་ནི་དེ་གི་ཐད་ཀར་ར་ཤི་ཡ་ལ་ཁེ་བཟང་ག་རེ་ཟེར་ན། ད་ལྟ་ཡུཀ་རེན་ཤར་ལ་ཡོད་རྒྱུ་གི་དེ་འདྲའི་ས་ཁུལ་ཌོན་བྷ་སི་དང་། ཨ་ནི་ད་ལྟ་ར་ཤི་ཡའི་ངོས་ནས་སྔོན་མ་2014་ལ་ཟ་བཞག་རྒྱུ་ད་ལྟ་ཡུཀ་རེན་ལྷོ་ལ་ཡོད་རྒྱུ་གི་ཁི་རི་མི་ཡ་གཉིས་བར་ལ་དེ་འདྲའི་ཕར་ཚུར་མཐུད་ཐུབ་པའི་དེ་འདྲ་གི་ཁ་ལོ་ད་ཁྱད་པར་ཤུགས་ཆེ་བོ་བྱུང་སོང་ང་། ད་ལྟའི་ཆ་ལ་ཁོང་ཚོ་གི་ད་ལྟ་ཡུཀ་རེན་ལྷོ་ལ་ཡོད་རྒྱུ་དེ་འདྲ་མ་རི་ཡ་པུལ་ལ་ཡང་དེ་འདྲ་བཙན་འཛུལ་ཤུགས་ཆེ་བོ་བྱས་ད་ལྟའི་ཆ་ལ་ཆགས་བསྡད་འདུག་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ད་ལྟའི་ཆ་ལ་གང་ལྟར་གནས་ཚུལ་གསར་བ་ཡིན་ན་ར་འགྱུར་བ་གསར་བ་དེ་འདྲ་ཅིག་ཆགས་བསྡད་འདུག་རེད་བ། དེ་བྱས་ད་དེ་རིང་ང་ཚོ་བརྙན་ཐུང་གི་གནད་དོན་དང་པོ་དེ་ཆགས་ཀྱི་རེད་བ། ད་གནད་དོན་གཉིས་པ་དེ་ག་རེ་སྐོར་ལ་བྱས་རེད་ཟེར་ན། ད་མདང་དགོང་ཚེས་11་ལ་ཨ་ནི་དེ་འདྲའི་ཨ་རིའི་སྲིད་འཛིན་བྷའི་ཌེན་དང་ད་ལྟ་རྒྱ་གར་གྱི་སྲིད་བློན་མོ་དི་གཉིས་བར་ལ་དེ་འདྲ་གི་ད་བརྙན་ཐུང་བརྒྱུད་ནས་ཁོ་གཉིས་སྐད་ཆ་ཞིག་བཤད་རོ། གྲོས་མོལ་ཞིག་བྱས་རོ་བ། ད་དེ་གི་གྲོས་མོལ་དེ་ག་འདྲ་སླེབས་རེད་ཟེར་ན། ཅིག་ད་ལྟ་དེ་རེད། ད་ལྟ་རྒྱ་གར་དང་ཨ་རི་གཉིས་བར་ལ་དེ་འདྲ་གི་ད་ཨིན་ཇི་སྐད་ནས་ཤོད་ན་2+2་dialogue ལབ་མཁན་ཞིག་ཡོད་རེད་བ། ད་2+2་dialogue ལབ་ན་གང་ལྟར་མི་གཉིས་ད་མི་བཞི་མཉམ་དུ་ཐུག་བྱས་དེ་འདྲ་ཁོང་ཚོ་གྲོས་མོལ་བྱས་བྱས། ད་དེ་ད་ལན་ཐེངས་མ་བཞི་པ་བྱས་རེད་བ། ད་མི་བཞི་དེ་སུ་སུ་བྱས་རེད་ཟེར། ཨ་ནི་ཨ་རི་གི་ཕྱི་སྲིད་བློན་ཆེན་བྷི་ལིན་ཀེན། ཨ་ནི་ད་ལྟ་ཨ་རི་གི་ད་ལྟ་བདེ་སྲུང་གི་བཀའ་བློན་ད་ལྟ་འདི་ལོ་གོ་ར་ལོ་ཡིད་ཨོ་སི་ཊིན། ཨ་ནི་ཚུར་ཕྱོགས་དེ་ལ་རྒྱ་གར་གྱི་ཕྱི་སྲིད་བློན་ཆེན་ཇེ་ཤང་ཀར་དང་། ཨ་ནི་ད་ལྟ་བདེ་སྲུང་བཀའ་བློན་ད་ལྟ་འདི་གི་ར་ཇི་ནཱཐ་སིང་ཁོ་ཚོ་བཞི་བར་ལ་དེ་འདྲ་ཐུག་བྱས་གྲོས་མོལ་བྱེད་ཀྱི་རེད་བ། ད་དེ་གི་གྲོས་མོལ་དེ་ད་རྡོག་རྡོག་གང་ལྟར་རྒྱ་གར་གྱི་ཕྱི་སྲིད་བློན་ཆེན་དང་། ཨ་ནི་བདེ་སྲུང་བློན་ཆེན། ཨ་ནི་ཨ་རི་གི་ཕྱི་སྲིད་བློན་ཆེན་དང་བདེ་སྲུང་བློན་ཆེན། འོ་དེ་བཞི་དེ་ལོ་རྟག་པར་བཞིན་ཁོ་ཚོ་གྲོས་མོལ་བྱེད་ཀྱི་རེད་བ། ད་ད་ལན་གྲོས་མོལ་ཐེངས་མ་བཞི་པ་དེ་ཆགས་ཀྱི་རེད། ད་ད་ལན་ཁོ་ཚོ་གྲོས་མོལ་དེ་བྱེད་བཞིན་པའི་སྐབས་དང་བསྟུན་བྱས། ཨ་ནི་ཨ་རི་གི་སྲིད་འཛིན་བྷའི་ཌེན་དང་། ཨ་ནི་ད་ལྟ་རྒྱ་གར་གྱི་སྲིད་བློན་མོ་དི་གཉིས་བར་ལ་ཁོ་ཚོ་གི་དེ་འདྲའི་གྲོས་མོལ་ཅིག་ད་ལྟའི་ཆ་ལ་བརྙན་ཐུང་བརྒྱུད་ནས་བྱས་རེད་བ། ད་དེ་བྱེད་ཀྱི་ད་སྤྱིར་བཏང་ཕའི་ཁ་ལ་ཁོ་ཚོ་གི་ད་གྲོས་མོལ་བྱེད་ཀྱི་དེ་འདྲ་ད་ང་ཚོ་གནད་འགག་ཡིན་ན་དེ་འདྲའི་གནད་དོན་མང་པོ་ཞེ་པོ་ཅིག་རེད་བ། ད་ཡིན་ན་གལ་ཆེ་ཤོས་ཅིག་ད་ལྟའི་ཆ་ལ་ཡུཀ་རེན་གྱི་དེ་སྐོར་ལ་ཆགས་ཀྱི་ཡོད་རེད་བ། ད་ཨ་རིའི་ངོས་ནས་རེ་བ་ག་རེ་རྒྱག་རེད་ཟེར་ན། ད་རྒྱ་གར་ངོས་ནས་རྦད་དེ་དེ་ར་ཤི་ཡ་ལ་ཤུགས་ཆེ་བོ་སྐྱོན་བརྗོད་བྱེད་ཀྱི་དང་། ཨ་ནི་གང་ལྟར་ར་ཤི་ཡ་ལ་དེ་འདྲ་གི་ད་ཁ་ལོ་པ་ཞེ་པོ་ཞིག་མ་བསྟན་གྱི་དེ་འདྲ་ཐབས་ཤེས་ཤིག་ད་ལྟའི་ཆ་ལ་ཨ་རིའི་ངོས་ནས་བྱེད་ཀྱི་རེད་བ། རེ་བ་རྒྱག་གི་རེད་བ། སྤྱིར་བཏང་ཁ་སང་ངོས་བྷའི་ཌེན་ངོས་ནས་ད་ལྟ་འདི་གི་སྲིད་བློན་མོ་དི་ལ་དེ་བརྙན་ཐུང་བརྒྱུད་བྱས་སྐད་ཆ་དེ་མ་བཤད་སྔོན་རང་ལ་ཁོང་ཚོ་གི་དེ་རྦད་དེ་བརྡ་འདྲ་བོ་བཏང་གི་ཡོད། བརྡ་ག་རེ་བཏང་གི་རེད་ཟེར་ན། ད་རྦད་དེ་རྒྱ་གར་ངོས་ནས་གང་ལྟར་རྦད་དེ་ར་ཤི་ཡ་ལ་མཁྲེགས་པོ་བྱེད་དགོས་རེད། ཨ་ནི་ར་ཤི་ཡ་ལ་སྐྱོན་བརྗོད་ཤུགས་ཆེ་བོ་བྱེད་དགོས་རེད་ལབ་མཁན་དེ་འདྲའི་ད་རྣམ་འགྱུར་ཞིག་བསྟན་རེད་བ། ད་ཡིན་ན་ད་ལྟའི་ཆ་ལ་རྒྱ་གར་ངོས་ནས་ད་ཨ་རི་གི་བཤད་པ་ནང་ད་དེ་གལ་བྱེད་ཀྱི་མེད་པ་དེ་ཁོ་གསལ་པོ་གསལ་རྐྱང་ཆགས་ཀྱི་རེད། ག་རེ་ཟེར་ན་རྒྱ་གར་ཁོ་རང་ལ་ཁོ་རང་གི་ཆབ་སྲིད་དགོས་མཁོ། ཨ་ནི་དཔལ་འབྱོར་གྱི་དགོས་མཁོ་ཤུགས་ཆེ་བོ་ཞིག་ཁོ་རང་བཞིན་གྱིས་ཁོ་ཡོང་བསྡད་ཀྱི་རེད་བ། ཨ་ནི་དམིགས་བསལ་གྱི་རྒྱ་གར་ཡིན་ན་ཁོ་མ་འོངས་པ་ཡིན་ན་ར། ཨ་ནི་ཁོ་ཕུགས་རྒྱང་རིང་པོ་བསམ་བློ་བཏང་དགོས་ཡོད་སོང་ཙང་། ཨ་ནི་ད་ལྟ་གི་དུས་ཚོད་ཐུང་ཐུང་ཅིག་ལ་བརྟེན་བྱས་ཨ་ནི་ཕར་ཐག་གཅོད་བྱེད་ཡས་འདྲ་བོ་དང་། ཨ་ནི་གཅིག་གི་བཤད་རྒྱུ་ལ་ཉན་གི་དེ་ཉན་དེ་གལ་ཆགས་ཀྱི་ཡོད་མ་རེད་བ། ད་དེ་ཏོ་དཔེར་ན་ཆ་བཞག་ན་ཁ་སང་ཉི་མ་དེ་འདྲའི་ད་ཨ་རི་དང་ད་ག་རེ་ར་ཤི་ཡ་དང་ཨ་ནི་དེ་འདྲའི་ཨ་རི་གི་དཀའ་ངལ་ལ་བརྟེན་བྱས་ཨ་ནི་ཁོ་ཚོ་འོས་ཤོག་བླུག་ཡས་དང་དེ་འདྲའི་མང་པོ་ཞེ་པོ་ཅིག་སླེབས་རེད་བ། ཨ་ནི་དེའི་སྐབས་སུ་རྒྱ་གར་ག་དུས་ཡིན་ན་དཀྱིལ་མ་ལ་བསྡད་མེད་དུ། ཨ་ནི་ཕྱོགས་གཅིག་ལ་ཕར་འགྲོ་ཡས་དང་ཕྱོགས་གཅིག་ལ་མི་དགའ་བ་དེར་རྒྱ་གར་རྩ་བ་ཉིད་བྱེད་དགོས་ནི་ཡོད་མ་རེད་བ། དཔེར་ན་ཆ་བཞག་ན་ཨ་རི་གི་ཁ་སང་སྲིད་འཛིན་བྷའི་ཌེན་ཁོ་རང་རྒྱ་གར་ལ་སྐྱོན་བརྗོད་བྱས། སྐྱོན་བརྗོད་ག་རེ་བྱས་རེད་ཟེར་ན། ད་ཁོང་ཚོ་རྒྱལ་ཁབ་བཞི་ཅིག་ཡོད་བ། ད་དེ་ཨ་རི། ཨོ་སི་ཀྲུ་ལི་ཡ། འཇར་པན། རྒྱ་གར། ཁོ་ཚོ་བཞི་ཀོཌ་ལབ་མཁན་ཅིག་ཡོད་བ། ཀོ་ཌི་ལབ་མཁན་རྒྱལ་ཁབ་བཞི་ཡོད་རེད་བ། ཨ་ནི་དེའི་རྒྱལ་ཁབ་བཞི་ནང་ནས་རྒྱལ་ཁབ་གསུམ་གྱིས་ར་ཤི་ཡ་ལ་དཔལ་འབྱོར་ཉེས་པ་བཏང་། ཨ་ནི་ར་ཤི་ཡ་སྐྱོན་བརྗོད་ཤུགས་ཆེ་བོ་བྱས་རེད་བ། ད་ལྟ་ཨོ་སི་ཀྲུ་ལི་ཡ། འཇར་པན། ཨ་རི་ཁོང་ཚོ་གསུམ་ཆ་རེད་བ། ཡིན་ན་རྒྱ་གར་ངོས་ནས་གལ་ཁུར་བྱས་ཡོད་མ་རེད། ད་ལྟའི་ཆ་ལ་སྐྱོན་བརྗོད་ཡང་བྱས་ཡོད་མ་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ཁ་སང་ཉི་མ་འདི་རེད། བྷའི་ཌེན་ངོས་ནས་རྒྱ་གར་ལ་སྐད་ཆ་ག་རེ་བཤད་ཟེར་ན། ཨ་ནི་ད་ལྟའི་ཆ་ལ་རྒྱ་གར་དེ་ཤེ་ཀི་རེད་ཤག་ལ། ཤེ་ཀི་ལབ་ན་ད་ང་ཚོ་ཏིག་སྟར་བསྡད་དུས་རེད་མི་འདུག་པས། ཁ་ལོ་ད་ལངས་ཕྱོགས་ཡོད་ན་དེ་བརྟན་པོ་ཞེ་དྲག་མི་འདུག་ཟེར་དེ་འདྲ་སྐད་ཆ་ཅིག་བཤད་རེད་བ། ད་སྐྱོན་བརྗོད་འདྲ་བོ་རེད་བ། ད་ཡིན་ན་ག་ད་དེ་འདྲ་ག་རེ་ལབ་ཡོད་ན། ད་ལྟའི་ཆ་ལ་རྒྱ་གར་ཡིན་ན་ད་གང་ལྟར་ཨ་རི་གིས་ག་རེ་བཤད་རྒྱུ་ཅིག་ལ་གལ་ཉན་གི་ཡོད་མ་རེད། ཁོ་རང་རང་གི་ཕའི་ཆབ་སྲིད་ཀྱི་འགྲོ་ལུགས་འགྲོ་སྟངས་ཅིག་རེད། ཨ་ནི་ཁོ་རང་རང་གི་ཐབས་ཇུས་ཅིག་ལ་བརྟེན་བྱས་ཨ་ནི་ཕའི་ཐག་གཅོད་ཅིག་བྱེད་བསྡད་ཡོད་རེད་བ། ཨ་ནི་དམིགས་བསལ་ད་ལྟའི་ཆ་ལ་རྒྱ་གར་ལ་ཡོད་རྒྱུ་གི་གཞུང་ཡིན་ན་ར། ཨ་ནི་གཞུང་གི་ཐག་གཅོད་ལེན་སྟངས་དེ་ཚོ་ཨ་ནི་སྔར་དང་མ་འདྲ་ད་ལྟའི་ཆ་ལ་ཏིག་ཙམ་དཔེ་དེ་ཐག་གཅོད་དེ་ཚོ་ཤུགས་ཆེ་བོ་ལེན། ཨ་ནི་གང་ལྟར་དེ་འདྲའི་སྟོབས་ཆེན་རྒྱལ་ཁབ་དེ་ཚོས་ག་རེ་བཤད་རྒྱུ་ལ་མ་ཡིན་པ་མ་ཉན་པ། ཨ་ནི་སོ་སོ་རང་གི་དེར་ཐག་གཅོད་ལེན་ཞིག་ཁོ་རང་བཞིན་ད་ལྟའི་ཆ་ལ་ཡོང་བསྡད་འདུག་རེད་བ། དཔེར་ན་ཆ་བཞག་ན་མདང་དགོང་དེ་འདྲ་ད་རྒྱ་གར་གྱི་ཕྱི་སྲིད་བློན་ཆེན་དང་ཨ་ནི་ཨ་རིའི་ཕྱི་སྲིད་བློན་ཆེན་གཉིས་ཁོ་གཉིས་སྐད་ཆ་བཤད་ཡོད་རེད་བ། ད་ཁོ་གཉིས་མ་ད་ང་ཚོ་གི་དྲ་རྒྱ་ཡིན་ན་ར་དེ་འདྲའི་གསར་འགྱུར་ཆེ་ཁག་ལ་འཐེན་བྱས་ཨ་ནི་ཁོ་གཉིས་ཕར་གྲོས་མོལ་བྱས་རེད་བ། ཨ་ནི་འདི་སྐབས་སུ་རྒྱ་གར་གྱི་ད་དེ་གི་ཨ་རི་གི་ཕྱི་སྲིད་བློན་ཆེན་བྷི་ལིན་ཀེན་ངོས་ནས་ད་རྒྱ་གར་གྱི་ཕྱི་སྲིད་བློན་ཆེན་ཇེ་ཤང་ཀར་ལ་སྐད་ཆ་ག་རེ་བཤད་རེད་ཟེར། ཨ་ནི་ད་ད་ལྟའི་ཆ་ལ་རྒྱ་གར་ངོས་ནས་དེ་འདྲ་གི་ད་ར་ཤི་ཡའི་སྣུམ་མང་པོ་ཉོ་གི་ཡོད་རེད་ཟེར་བ། ད་དེ་སྣུམ་ཉོ་གི་ཡིན་ན་ག་ད་དེ་ལས་མང་རུ་མ་བཏང་རོགས་བྱེད། ཨ་ནི་ད་གང་ལྟར་ཡག་ཤོས་བྱུང་ན་མ་ཉོ་རོགས་བྱེད་ཟེར་དེ་འདྲ་ད་སྐད་ཆ་ཅིག་བཤད་རེད་བ། ཨ་ནི་དེ་ལ་ཇེ་ཤང་ཀར་གྱིས་ཐད་ཀར་ཕར་ལན་བརྒྱབ་པ་རེད། ལན་ག་རེ་བརྒྱབ་རེད་ཟེར། ཨ་ནི་ད་ ད་ལྟའི་ཆ་ལ་འཛམ་གླིང་ཁྱོན་ཡོངས་ཁོ་རང་ལ་སྣུམ་གྱི་གོང་འཕར་ཡས། ཨ་ནི་ད་དེ་འདྲ་གི་གང་ལྟར་ཕའི་དཀའ་ངལ་ཤུགས་ཆེ་ཡོད་པ་དེ་ང་ཚོ་ཚང་མ་མགོ་ཚོས་ཀྱི་ཡོད་རེད་ཟེར་བ། ཨ་ནི་དེའི་དཀའ་ངལ་དེ་ཁོ་འཛམ་གླིང་ཁྱོན་ཡོངས་ལ་ཡིན་པ་སོང་ཙང་ཨ་ནི་རྒྱ་གར་དེ་དང་དཀའ་ངལ་འཕྲད་ཀྱི་ཡོད་དེ་ཁོ་100%་རེད་ལབ། འོ་དེ་འདྲ་སོང་ཙང་ཨ་ནི་ཕ་གིའི་དེ་འདྲའི་སྣུམ་གོང་ཁེ་པོ་ལ་བཙོང་མཁན་ཅིག་ཡོད་ན་དེ་ང་ཚོ་རྒྱ་གར་གྱིས་ཉོ་ཡ་ཡིན་པ་གཏན་འཁེལ་རེད་ཟེར། ད་ལྟའི་ཆ་ལ་དེ་སྐད་ཆ་གཅིག་དེ་བཤད་རེད་བ། ཨ་ནི་དེ་ལས་དང་སྐད་ཆ་བཤད་ཏིག་གནད་འགག་ཡིན་ན་ར་ཨ་ནི་སྐད་ཆ་ཏིག་གལ་ཆེ་བོ་ཅིག་ཇེ་ཤང་ཀར་གྱི་སྐད་ཆ་ག་རེ་ལབ་རེད་ཟེར། ཨ་ནི་ད་ཁྱེད་ཚོ་ཨ་རི་གི་ངོས་ནས་དོ་སྣང་བྱེད་ས་ཞིག་ཡོད་རེད་བ་ལ། ད་དོ་སྣང་བྱེད་ས་དཔེར་ན་ང་ཚོ་རྒྱ་གར་ལ་དོ་སྣང་ཤུགས་ཆེ་བོ་བྱེད་ཀྱི་འདུག་ལ། ང་ཚོ་རྒྱ་གར་གྱི་སྣུམ་ཉོ་ཡ་དང་དེ་ཚོ་སྐོར་ལ་ཁྱེད་ཚོ་གིས་དོ་སྣང་ཞེ་པོ་སྤྲད་ཀྱི་འདུག་བ་ལ། ཡིན་ན་ཁྱེད་ཚོ་གིས་དོ་སྣང་སྤྲད་ས་དེ་ང་ཚོ་རྒྱ་གར་མ་རེད་ལ། ད་ཁྱེད་ཚོ་གིས་དོ་སྣང་དེ་ག་པར་སྤྲད་ལབ་ན་ཨ་ནི་ད་ཡུ་རོབ་ནང་ལ་དོ་སྣང་སྤྲད་ཡོད་རེད་ལ། ད་ག་རེ་ཟེར་ན་ཡུ་རོབ་དེ་ཐད་ཀར་ཨ་རི་གི་དེ་འདྲ་མཐུན་ཕྱོགས་རྒྱལ་ཁབ་ཆགས་རེད། ཨ་ནི་ཨ་རི་ཁོ་རང་དང་ཉེ་བོ་ཆགས་ཀྱི་རེད་བ། ཨ་ནི་གལ་ཆེ་བོ་ཅིག་ད་ལྟའི་ཆ་ལ་དཀའ་ངལ་དེ་ཡུ་རོབ་ནང་ལ་ཡོད་རེད་བ། དེ་འདྲ་སོང་ཙང་ཁྱེད་ཚོ་གིས་ཡུ་རོབ་ལ་དོ་སྣང་བྱེད་དགོས་ད། དཔེར་ན་ག་རེ་ཡིན་ལབ་ན་ད་ད་ལྟའི་ཆ་ལ་ར་ཤི་ཡའི་སྣུམ་མང་ཤོས་ཉོ་མཁན་ཡུ་རོབ་རེད་བ་ཟེར། རེད་བ། དམག་མ་ཤོར་སྔོན་ལ་ཡང་ཉོ་མཁན་མང་ཤོས་ཡུ་རོབ་རེད། ཨ་ནི་ད་ལྟའི་ཆ་ལ་དམག་ཤོར་ར་ཡིན་ན་ད་དུང་ཡང་ཡུ་རོབ་ཀྱིས་ཉོ་གི་ཡོད་བ་ཟེར། སྣུམ་དེ་ཚོ་རེད་བ། འོ་དེ་འདྲ་སོང་ཨ་ནི་ཡུ་རོབ་ལ་དོ་སྣང་ཤུགས་ཆེ་བོ་བྱེད་དགོས་རེད་ཟེར་བ། དཔེར་ན་ཇེ་ཤང་ཀར་གྱིས་དཔེ་ཅིག་ག་རེ་བཤད་རེད་ཟེར། ཨ་ནི་ང་ཚོ་རྒྱ་གར་ངོས་ནས་དེ་འདྲ་ར་ཤི་ཡ་ལ་ཟླ་བ་གཅིག་ལ་སྣུམ་ཉོ་རྒྱུ་དེ་དང་ཨ་ནི་ཡུ་རོབ་ངོས་ནས་སྒོར་མོ་ད་སྒོར་མོ་ལ་གོ་ར་ཉི་མ་གཅིག་ལ་ཉོ་རྒྱུ་སྣུམ་བྱས་ན་ད་དུང་ཁོ་ཚོ་ཉི་མ་གཅིག་ལ་ཉོ་རྒྱུ་སྣུམ་དེ་མང་ང་ཡོད་རེད་ལ་རེད་བ། འོ་དེ་འདྲ་སོང་ཨ་ནི་ཁྱེད་ཚོ་ངོས་ནས་ད་ཡུ་རོབ་ལ་དོ་སྣང་བྱེད་དགོས་ལ། རྡོག་རྡོག་བཤད་པ་ཡིན་ན་ཨ་ནི་ང་ཚོ་ལ་འདྲ་མ་འདྲ་ཞེ་པོ་ལབ་དགོས་མ་རེད་ད། ཁྱེད་ཚོ་གི་མཐུན་ཕྱོགས་རྒྱལ་ཁབ་ཏུ་ལབ་ལ་རེད་བ། ད་གལ་སྲིད་ཁྱེད་ཚོ་མཐུན་ཕྱོགས་རྒྱལ་ཁབ་དེ་ཚོ་ཡང་དཔེ་དེ་ཕེ་ཏག་ཏག་ཞིག་བྱེད་ཨ་ནི་ཁྱེད་ཚོ་བཤད་པ་ན་འགྲོ་ཡི་ཡིན་ན་ཨ་ནི་ང་ཚོ་རྒྱ་གར་ཡང་བསམ་བློ་ཞིག་བཏང་ཡ་རེད་ཟེར་དེ་འདྲའི་སྐད་ཆ་ཞིག་ད་ཐད་ཀར་ལབ་ཀྱི་རེད་བ། ད་རྡོག་རྡོག་ད་ལྟའི་ཆ་ལ་རྒྱ་གར་གྱི་དེ་སྐད་ཆ་ལབ་སྟངས་དང་ཕར་ལན་རྒྱག་སྟངས་དུ་ལྟ་བ་ཡིན་ན་ཨ་ནི་ད་ལྟའི་ཆ་ལ་རྒྱ་གར་ཡང་ཏིག་ཙམ་ད་སྟོབས་ཆེན་རྒྱལ་ཁབ་ཀྱི་འདི་རྣམ་འགྱུར་དེ་ཤུགས་ཆེ་བོ་ཞིག་བསྟན་གྱི་རེད་བ། ད་ཁོ་རང་རང་གི་ཕེ་ཐག་གཅོད་བྱེད་དང་ཨ་ནི་ཁོ་རང་རང་གི་དགོས་མཁོ་དང་དེ་འདྲ་ལ་གཞིགས་ནས་ཁོ་ཅིག་ཕེ་ཐག་གཅོད་བྱེད་མ་ཨ་ནི་དེ་འདྲའི་སྟོབས་ཆེན་རྒྱལ་ཁབ་ད་ཨ་རི་ཡིན་ན་ར་ར་ཤི་ཡ་དེ་འདྲ་ཞིག་ཡོང་བྱས་ཨ་ནི་རྒྱ་གར་གྱི་ནང་སྲིད་ལ་ཐེ་བྱུས་བྱེད་དང་ཨ་ནི་རྒྱ་གར་གྱི་དེ་འདྲའི་ཐག་གཅོད་ལ་ཐེ་བྱུས་བྱེད་ཐུབ་ཀྱི་མ་རེད་ལབ་མཁན་ད་ལྟའི་ཆ་ལ་ཤུགས་ཆེ་བོ་ཞིག་ཁོ་རང་བཞིན་བསྟན་གྱི་ཡོད་རེད། དཔེར་ན་ཆ་བཞག་ན་ངས་ཁ་སང་གི་བརྙན་ཐུང་ལབ་ཡིན་པ། པ་ཀི་སི་ཐན་དང་རྒྱ་གར་དེ་དགྲ་དགྲ་ནག་རེད་བ། ཡིན་ན་རེད་བ། ད་ཡིན་ན་ཡང་ཁ་སང་གི་མ་པ་ཀི་སི་ཐན་གྱི་ད་ལྟ་སྲིད་འཛིན་ཕེབས་བཞག་པ་ད་ཕེབས་ནས་ཉི་མ་གཉིས་ཙམ་མ་འགྲོ་མེད་ཡ་མ་རེད། ཁོ་རང་ད་ཕུད་རོ་སྲིད་འཛིན་ནི་མ་རེད་བ། ཨ་ནི་ད་ལྟ་ཨིམ་རན་ཁཱན་གྱིས་ག་ལབ་རེད་ཟེར་ན་རྒྱ་གར་ལ་བསྟོད་ར་ཞེ་པོ་བཏང་རེད་པ། དེ་རྒྱ་གར་ད་ལྟའི་ཆ་ལ་དཔེ་དེ་རྒྱ་གར་གྱི་དེ་རིང་ཁ་ལོ་ཐབས་ཇུས་བཏིང་སྟངས་དང་ཨ་ནི་རྒྱ་གར་གྱི་ཐག་གཅོད་བྱེད་སྟངས་དེ་ཧང་སང་ངན་པོ་ཞེ་པོ་རེད་ཤག་ཟེར་གྱི་བསྟོད་ར་བཏང་གི་རེད་བ། འོ་དེ་འདྲ་སོང་ཨ་ནི་ད་གང་ལྟར་ད་ལྟའི་ཆ་ལ་རྒྱ་གར་གྱི་གཞུང་དེ་གི་ཐབས་ཇུས་བཏིང་སྟངས་ཨ་ནི་སྲིད་ཇུས་བཏིང་སྟངས་ཨ་ནི་ཐག་གཅོད་བྱེད་སྟངས་དེ་ཚོ་ཨ་ནི་སྔར་ལོ་རྒྱུས་དང་མ་འདྲ་བའི་ད་ལྟའི་ཆ་ལ་ཤུགས་ཆེ་བོ་ཞིག་ཁོ་རང་བཞིན་གྱི་ཡོང་བསྡད་འདུག་རེད་བ། འོ་དེ་འདྲ་སོང་ཨ་ནི་ད་ལྟའི་ཆ་ལ་གང་ལྟར་ད་དེ་འདྲ་གི་གནད་འགག་ཆགས་ཀྱི་འདུག་རེད་བ། དེ་བྱས་ད་དེ་མཉམ་དུ་ད་དེ་གི་ད་ད་ཨ་རི་གི་ཕྱི་སྲིད་བློན་ཆེན་དང་ཨ་ནི་ད་ལྟ་རྒྱ་གར་གྱི་ཕྱི་སྲིད་བློན་ཆེན་ཨ་ནི་ཨ་རི་གི་བདེ་སྲུང་བློན་ཆེན་དང་ཨ་ནི་རྒྱ་གར་བདེ་སྲུང་བློན་ཆེན་ཨ་ནི་ཁོང་ཚོ་བཞི་གྲོས་མོལ་བྱས་ཡོད་ན་ཨ་ནི་གྲོས་མོལ་གལ་ཆེ་ཤོས་ཅིག་ཨ་ནི་ཡུཀ་རེན་སྐོར། ཨ་ནི་གཉིས་པ་ད་ལྟ་དེ་གི་ཨེ་ཤི་ཡའི་ཞི་བདེ་རྒྱ་མཚོ་དང་རྒྱ་གར་རྒྱ་མཚོ་གི་དཀའ་ངལ་དེ་རེད་བ། ད་ག་རེ་ཟེར་ན་ཨེ་ཤི་ཡའི་ཞི་བདེ་རྒྱ་མཚོ་དང་རྒྱ་གར་རྒྱ་མཚོ་ཨིན་ཇིའི་སྐད་ནས་ཞུས་པ་ད་ང་ཚོ་ཆབ་སྲིད་ཚིག་ཟེར་ཨིན་ཌོ་པེ་སི་ཕིག་ལབ་རེད་བ། ཨ་ནི་དེ་གི་ས་ཁུལ་གྱི་ཆབ་སྲིད་དཀའ་ངལ་དེ་འདྲ་ཡོང་ཡ་ཆགས་ཀྱི་ཡོད་རེད་བ། འོ་དེ་འདྲ་སོང་ཨ་ནི་ཁོང་ཚོ་དེའི་སྐོར་ལ་ཡང་སྐད་ཆ་མང་པོ་ཞིག་བཤད་ཤེས་རེད་བ། དེ་བྱས་ད་དེའི་རྗེས་སུ་ནད་ཡམས་དང་འབྲེལ་བའི་སྐད་ཆ་མང་པོ་ཞིག་ཁོང་ཚོ་གིས་བཤད་ཤེས་རེད་བ། དེ་ད་རྡོག་རྡོག་གང་ལྟར་ད་ལྟའི་ཆ་ལ་ཁོང་ཚོ་གིས་གྲོས་མོལ་ག་རེ་བྱས་རན་ཁོང་ཚོ་གིས་སྐད་ཆ་ག་རེ་བཤད་དེ་ཆགས་ཀྱི་རེད་བ། དེ་བྱས་ད་དེ་དེ་རིང་ང་ཚོ་བརྙན་ཐུང་གི་གནད་དོན་གཉིས་པ་དེ་ཆགས་ཀྱི་རེད་བ། ད་གནད་དོན་གསུམ་པ་དེ་ག་རེ་སྐོར་ལ་བྱས་ཟེར་ཨ་ནི་ད་ད་ལྟའི་ཆ་ལ་ར་ཤི་ཡའི་ངོས་ནས་ཨ་ནི་ཡུཀ་རེན་ལ་དམག་བརྒྱབ་བྱས་ཨ་ནི་ད་ལྟ་ཡུ་རོབ་ཀྱི་ཕྱོགས་ལ་ཡོད་རྒྱུ་ད་ལྟ་ནོར་ཌིག་ཀན་ཊི་ལབ་ཀྱི་རེད་བ། ཁོང་ཚོ་ད་ས་ཁུལ་དེ་མིང་ལ་རེད་བ། དེའི་ནང་ལ་ཡོད་རྒྱུ་རྒྱལ་ཁབ་ཧྥིན་ལན་དང་སུའི་ཏན་ལབ་མཁན་དེ་ཨ་ནི་ནེ་ཊོ་ནང་ལ་འཛུལ་གྱི་ཡིན་ལབ། ཨ་ནི་འཛུལ་ཡས་དེ་ནང་པའི་གང་མགྱོགས་མགྱོགས་འཛུལ་གྱི་ཡིན་ལབ་མཁན་དེ་སྐད་ཆ་དེ་བཤད་ཀྱི་ཡོད་རེད། སྤྱིར་བཏང་ཧྥིན་ལན་དང་ནེ་ཊོ་ལབ་མཁན་དེ་ཚོ་ཁོ་ཚོ་གི་ཆབ་སྲིད་ལངས་ཕྱོགས་དང་ཨ་ནི་ཁོ་ཚོ་གི་ཕའི་ལྟ་སྟངས་དེ་ག་རེ་ཟེར་ཨ་ནི་ཁོ་ཚོ་དཀྱིལ་མ་ལ་བསྡད་ལ་ནིའུ་ཊྲལ་ལ་ཁོ་ཚོ་ནེ་ཊོ་ལ་ཡང་འཛུལ་ཡ་མ་ཨ་ནི་ར་ཤི་ཡའི་ཕྱོགས་ལ་འཛུལ་ཡ་མ་ཁོ་ཚོ་དཀྱིལ་མ་ལ་བསྡད་རེད་བ། ཨ་ནི་ཁོ་ཚོ་དཀྱིལ་མ་བསྡད་དགོས་དང་རྒྱུ་མཚན་གཙོ་བོ་དེ་ཨ་ནི་ར་ཤི་ཡའི་ཤུགས་རྐྱེན་དང་ར་ཤི་ཡའི་གནོན་ཤུགས་མང་པོ་ཞིག་ལ་སྤྲད་བྱས་ཨ་ནི་ཁོ་ཚོ་འཛུལ་ཐུབ་ཀྱི་ཡོད་མ་རེད། དམིགས་བསལ་དཔེར་ན་ཧྥིན་ལན་དང་ར་ཤི་ཡ་ལབ་མཁན་དེ་ས་མཚམས་ཁོ་རང་ཤུགས་ཆེ་བོ་ཅིག་ཁོ་གཉིས་ལ་དེ་འབྲེལ་བ་ཞེ་པོ་ཡོད་རེད་བ། ད་ཡིན་ན་ད་ལྟའི་ཆ་ལ་ར་ཤི་ཡའི་ངོས་ནས་ཡུཀ་རེན་ལ་དམག་རྒྱག་པ་ལ་བརྟེན་བྱས་ཨ་ནི་ཁོང་ཚོ་ལ་ཐད་ཀར་ཕའི་ཞེད་སྣང་སླེབས། ཨ་ནི་ཁོང་ཚོ་བ་ད་མ་འོངས་པ་དཀའ་ངལ་ཅིག་འཕྲད་ཀྱི་རེད་བསམ་བྱས་ཨ་ནི་ད་ལྟའི་ཆ་ལ་འཛུལ་བའི་སྐད་ཆ་བཤད་ཀྱི་ཡོད་རེད། ད་ཁོང་ཚོ་གི་དེ་ག་ལ་སྐད་ཆ་གྲོས་འཆར་དེ་ཨ་ནི་ཁོང་ཚོ་གི་གྲོས་ཚོགས་ནང་ལ་སྐད་ཆ་མང་པོ་བཤད་ཡོད་རེད། ད་སྤྱིར་བཏང་མི་མང་བརྒྱ་ཆ་མང་པོ་ཞིག་རྒྱབ་སྐྱོར་བྱེད་ཀྱི་རེད། ད་ང་ཚོ་མགྱོགས་ནས་མྱུར་དུ་འཛུལ་དགོས་འདུག་ད་ལྟའི་ཆ་ལ་དེ་སྐད་ཆ་དེ་བཤད་ཀྱི་རེད་བ། ད་ཡིན་ན་ར་ཤི་ཡའི་ངོས་ནས་སྐད་ཆ་ག་རེ་བཤད་རེད་ཟེར་ཨ་ནི་ད་གལ་སྲིད་ཧྥིན་ལན་དང་སུའི་ཏན་དེ་ཡུ་རོབ་ནང་ལ་ནེ་ཊོ་ནང་ལ་འཛུལ་བ་ཡིན་ན་ཨ་ནི་དེ་གི་ཐད་ཀར་ད་ར་ཤི་ཡའི་ཁ་ས་ཡུ་རོབ་ཁྱོན་ཡོངས་ཁོ་རང་གི་དེ་འདྲ་བདེ་སྲུང་ལ་དཀའ་ངལ་འཕྲད་ཨ་ནི་དེ་འདྲ་གི་དེ་སྡུག་རུ་འགྲོ་ཡ་མ་གཏོགས་ཡག་རུ་འགྲོ་ཡི་མ་རེད་ཟེར་ད་ལྟའི་ཆ་ལ་ར་ཤི་ཡའི་ངོས་ནས་སྐྱོན་བརྗོད་ཤུགས་ཆེ་བོ་བྱེད་ཀྱི་རེད་བ། ད་རྡོག་རྡོག་གང་ལྟར་ང་ཚོ་ག་རེ་མགོ་ཚོས་རེད་ཟེར་ཨ་ནི་ད་ཁ་སང་ཉི་མ་ར་ཤི་ཡའི་ངོས་ནས་ཡུཀ་རེན་ལ་དམག་རྒྱག་གི་རྒྱུ་མཚན་གཙོ་བོ་དེ་ཨ་ནི་ནེ་ཊོ་དེ་རྒྱ་ཆེ་རུ་བཏང་གི་འདུག་ལབ་མཁན་དེ་འདྲ་གི་རྒྱུ་མཚན་དེ་ལ་ནས་ཁོ་ཚོས་དམག་རྒྱག་ཡ་རེད་བ། དེ་འདྲ་སོང་ཙང་ཨ་ནི་ར་ཤི་ཡའི་གང་ལྟར་ཕའི་ཐབས་ཇུས་ཡིན་ན་ར་ཨ་ནི་ཁོང་ཚོ་གི་འཆར་གཞི་ངོ་མ་དེ་ཨ་ནི་ནེ་ཊོ་དེ་རྒྱ་ཆེ་རུ་མ་བཏང་རོགས་ཞེས་ལབ་མཁན་དེ་འདྲ་གི་ད་ཐབས་ཇུས་ཤིག་བཏིང་གི་ཡོད་རེད་བ། ཨ་ནི་ད་ལྟའི་ཆ་ལ་དམག་རྒྱག་ག་དེ་དང་གཙོ་བོ་དེ་ལ་བརྟེན་ནས་ ཁོ་ཚོ་དམག་རྒྱབ་པའི་རོ་བ་ནེ་ཊོ་དེ་རྒྱ་ཆེ་རུ་མ་བཏང་ཡ་ཆེད་དུ་རུ་བ། ད་ཡིན་ན་ད་ལྟའི་ཆ་ལ་ར་ཤི་ཡས་དམག་རྒྱབ་པ་དེ་ལ་བརྟེན་བྱས་ཨ་ནི་ད་དེ་བས་ལྡོག་ཕྱོགས་ཤར་ད། ལྡོག་ཕྱོགས་ག་རེ་བྱས་རེད་ཟེར་ཨ་ནི་སྔོན་མ་ནེ་ཊོ་ནང་ལ་མེད་རྒྱུ་རྒྱལ་ཁབ་མང་པོ་ཞིག་ད་ནེ་ཊོ་ལ་འཛུལ་གི་ཡིན་ལབ་མཁན་ཞིག་ད། ཨ་ནི་འཛུལ་བ་ཡིན་ན་ཨ་ནི་ད་ནེ་ཊོ་ངོས་ནས་ཡང་དེ་རྒྱ་ཆེ་རུ་བཏང་ང་ད་ལྟའི་ཆ་ལ་སྐད་ཆ་ཞིག་སླེབས་བསྡད་ཡོད་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ད་ལྟའི་ཆ་ལ་ད་གང་ལྟར་ཕི་ར་ཤི་ཡའི་བསམ་པ་ནང་བཞིན་འགྲོ་ཡ་མ་ཨ་ནི་དེ་རྦད་དེ་ལྡོག་ཕྱོགས་ཆགས་ཡི་དེ་འདྲ་ཅིག་ད་ལྟའི་ཆ་ལ་ཆགས་བསྡད་ཡོད་རེད་བ། ད་ཡིན་ན་ང་ཚོ་ཅིག་ད་གནས་ཚུལ་ཁྱོན་ཡོངས་ནས་ཅིག་ལྟ་བ་ཡིན་ན་ཨ་ནི་གལ་སྲིད་སུའེ་ཏེན་དང་ཧྥིན་ལན་དེ་ནེ་ཊོ་ལ་འཛུལ་བ་ཡིན་ན་ཨ་ནི་ད་དེ་དཀའ་ངལ་དེ་ཤུགས་ཆེ་རུ་འགྲོ་ཡ་དང་ཨ་ནི་ཡུ་རོབ་ལབ་མཁན་དེ་ད། གོ་ནི་དཀའ་ངལ་ཤུགས་ཆེ་བོ་ཞིག་འཕྲད་100%་ངེས་ཡར་བསམ་འདུག་རེད་བ། ད་དེ་ཅི་ད་ང་རང་གི་ལྟ་སྟངས་རེད་བ། ད་ཡིན་ན་ག་ད་རྗེས་ལ་ཡང་ཁོ་ཚོ་ད་ཡང་སྙིང་འཛུལ་གི་འདུག་འཛུལ་གི་མི་འདུག་ལབ་མཁན་དེ་ང་ཚོ་ཅིག་ལྟ་ཡ་ཆགས་ཀྱི་རེད། ད་སྤྱིར་བཏང་དེ་སུའེ་ཏེན་དང་ཧྥིན་ལན་དེ་ཚོ་ཁག་ཡོད་མ་རེད། ད་ག་རེ་ཟེར་ན་དམིགས་བསལ་གྱི་ཧྥིན་ལན་དང་ད་ར་ཤི་ཡ་གཉིས་ས་མཚམས་འཁེལ་གྱི་ཡོད་རེད། ས་མཚམས་མང་པོ་ཞིག་ཁོ་ཚོ་འཁེལ་བསྡད་ཡོད་རེད་བ། དེ་འདྲ་སོང་ཙང་ཨ་ནི་ད་ལྟའི་ཆ་ལ་ཡུཀ་རེན་ལ་དཀའ་ངལ་འདྲ་བོ་ཅིག་ད་འཕྲད་སྲིད་ཀྱི་རེད་མ་འོངས་པ་ཧྥིན་ལན་དང་སུའེ་ཏེན་ལ། འོ་དེ་འདྲ་སོང་ཙང་ཨ་ནི་ཁོ་ཚོ་ཡང་དེ་འདྲ་དཀའ་ངལ་དེ་མ་འཕྲད་ཆེད་ཨ་ནི་ད་ལྟའི་ཆ་ལ་འཛུལ་གི་ཡིན་ལབ་མཁན་དེ་སྐད་ཆ་དེ་སླེབས་ཡོད་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ད་ལྟའི་ཆ་ལ་ད་གནས་ཚུལ་གསར་བ་དང་འགྱུར་བ་གསར་བ་ག་རེ་ད་དེ་འདྲ་ཅིག་ཆགས་བསྡད་ཤག་རེད་བ། དེ་བྱས་ཨ་ནི་ད་ངས་དེ་རིང་འདི་ལ་མཚམས་བཞག་ཡང་དུས་ཚོད་རིང་དྲགས་འདུག་རེད་བ། ཨ་ནི་ད་སང་ཉིན་གནངས་ཉིན་ཡང་གནས་ཚུལ་གསར་བ་དང་འགྱུར་བ་གསར་བ་ག་རེ་ཡོང་མིན་ལ་བལྟས་བྱས་ཀྱི་བརྙན་ཐུང་བཟོས། ཨ་ནི་ཚང་མས་གཟིགས་རོགས་གྱིས། ལགས་སོ་ཐུགས་རྗེ་གནང་། ཚང་མ་ལྕགས་པོ་གྱིས།